ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཌི་ཡོ་ཆེ་ནལ་ལ། ད་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་གཟའ་ཟླ་བ་རེད། རེས་གཟའ་ཟླ་བ། ཨ་ནི་དེ་རིང་ངེད་ཀྱི་རུམ་དེ་ལས་ཀ་མཐའ་མ་དེ་རེད་ར། ཨ་ནི་ཁོ་རང་ཚོ་གིས་གཅིག་བྱས་ན་དེ་རིང་ཚར་གི་ལབ་སོང་། གཅིག་བྱས་ན་ཚར་གི་མ་རེད་ལབ་སོང་ར། ཨ་ནི་ཁོ་ཚོ་ད་ལྟ་འགྲོ་ཡོད་ན་ཆུ་ཚོད་2་པ་ལ་སླེབས་སོང་ར། ཨ་ནི་ད་ཅི་ཞོགས་པ་སླེབས་མ་སོང་། ང་སྒུག་སྒུག་བྱས་ད་སླེབས་མ་སོང་ར། ད་ལྟ་ཆུ་ཚོད་2་པ་སླེབས་སོང་། ད་ལྟ་ལས་ཀ་འགོ་བཙུགས་བསྡད་ཤག་ར། གཅིག་བྱས་ན་དེ་རིང་ཚར་གི་ལབ་སོང་། གཅིག་བྱས་ན་དེ་རིང་ཚར་གི་མ་རེད་ལབ་སོང་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ད་ལས་ཀ་འགོ་བཙུགས་བཙུགས་བཞིན་པ་རེད། अब कितना दिन लगेगा? आज खत्म हो जाएगा? आज खत्म होगा? देख लेंगे आज। देख लेगा। དེ་རིང་གཅིག་བྱས་ན་ཚར་བ་ཟེར་གོ་ལ་ཟེར་ར། ལྟ་གོ་ལ་ཟེར། कोशिश करेंगे आज खत्म करने की। अच्छा जी जी। ठीक है जी। ठीक है। ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་རེད། ད་དེ་རིང་ཚར་ཐུབ་པ་བྱེད་དགོས་ལབ་སོང་ར། ཁོང་ཚོ་ཀོ་ཤིས་བྱེད་དགོས་ལབ་སོང་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཁོང་ཚོ་ཆུ་ཚོད་2་པ་ཟེར་ད་སླེབས་ས། གཉིས་པ་རེད། དང་པོར་གཅིག་སླེབས། ཞེ་དྲག་དྲན་པ་མི་འདུག་ཆུ་ཚོད་ཡ། ལས་ཀ་ལས་དང་ལས་བཞིན་པ་རེད། ཁ་སང་ཉི་མ་གཉིས་ལ་འགྲོ་ཟེར་བ། དེ་རིང་ཉི་མ་མཐའ་མ་འགྲོ་གི་རེད་ད། ལས། འདི་ང་ལ་འདི་ལྗིད་མཐུག་པོ་འདི་ག་རེ། ལྗིད་མཐུག་པོ་ཅིག་དང་འདི་ག་རེ་འདུག་འདི་ལྗིད་འདི་ག་རེ། འདི་ལ་ག་རེ་རེད་ལ། འདི་ལ་ག་རེ་རེད་ལ། ལྗིད་མཐུག་པོ་ག་རེ་ད། ཁོ་རང་ཚོ། འདི་བྱས་ནས་ར། ཨ་ནི་འདི་ལ་ག་རེ་རེད། འདི་ལ་འདི་སྒང་ལ་ག་རེ། ཨ་ནི་འདི་སྒང་ལ་སྒེའུ་ཁུང་ཤེལ་སྒོ་ག་རེ་རེད། འདི་ལ་ག་རེ་རེད། ད་ང་ཚོ་འདི་ལས་ཀ་བྱེད་མཁན་ལ་ཇ་སྤྲད་ཤོག་རེད། ཇ། ཁོ་རང་ཚོ་ཡང་ལས་ཀ་བྱེད་མཁན་ཇ་སྤྲད་འོ་ར། འདི་བི་སི་ཀུཊ། དངོས་གནས་ཀྱི་ན་ཇ་གི་ལ་སི་གཉིས་དགོས་རེད། དེ་ཡིན་ན་ཡང་གཅིག་གི་ཆུ་ཚོད་6་པ་མ་ཡིན་པ་དེ་ཇ་འཐུང་མི་འདུག་ཨ་ལས་ཁོ་རང་ཚོ་གཅིག་ཡིན་གྱི་ར་ར། ཁོ་རང་གཅིག་ཡིན་གྱི་ར། ཇུས་སྤྲད་ན་འགྲིག་ཡིན་གྱི་ར། ཇུས་ཡང་འཐུང་མི་འདུག་གས་ཁོ་ཅིག་འཐུང་མི་འདུག་ཨ་ལས་ཆུ་ཚོད་6་པ་རྗེས་ལ་སྤྲད་ན་འགྲིག་གི་རེད། དེ་ད་ཇ་ཁོས། ད་ཇ་ཁོས། ཁྱོད་ཤི་ཡི་རྒྱ་གར་མི་ཅིག་ག་ལ་ག་ལ་ཅིག་འགྲོ་བ་རེད། ཨོ་ཁེ། ད་ང་ཚོ་མར་འགྲོ་ར། ད་ལས་ཀ་ག་ཚོད་ཚར་ལྟ་བ། འདི་ལས་ཀ་བྱེད་དུས། ཨོ་ད་ཤེལ་སྒོ་འདི་ཚོ་ལ་འདི་གར་ཤི། བྱེད་དུ་བྱེད་བཞིན་པ་རེད་ཤག་འདི། ཤེལ་སྒོ་འདི་ཚོ་ལ་འདི་གར་དུས། མོ་ཊ་ལ་ཅིག་གར་གི་ད་འདི་འགྲོ། ག་དེ་ཤེལ་སྒོ་ལ་འདི་གར་དགོས་ཟེར་ཅིག་འགྲོ། འདི་ཤེལ་སྒོ། ཤེལ་འདི་ཚོ་ག་ལ་འདི་གར་དེ་ཤག་འདི་སྒོ་ཡིན་ས་རེད། འདི་ལྟ་ན། འདི་སྒོ་ཡིན་ས་རེད། འདི། ये क्या है भैया? ये? ये एल्यूमिनियम शीशा है। हाँ, दरवाजा। हाँ, दरवाजा है। ऊपर शीशा है। ऊपर शीशा है। अच्छा, शेड नहीं है ऊपर? नहीं, शेड नहीं है ऊपर, ऊपर शीशा ही आता है। अच्छा, अच्छा। འདི་སྒོ་དེ་འོག་ལ་འདི་རེད། སྒང་ལ་འདི་ཤེལ་སྒོ་རེད་ཤག་འོ་ད་ལྟ་འདི་ཆུ་ཚོད་2་པ་ལ་རེད། ད་ལྟ་ལས་ཀ་ཚར་ཡོད་མ་རེད་དེ། ལས་ཀ་བྱེད་དང་བྱེད་བཞིན་པ། ད་ལྟ་ཆུ་ཚོད་7་པ་ཟིན་ཤག་ལས་ཀ་བྱེད་དང་བྱེད་བཞིན་པ་རེད། མང་པོ་དཔེ་ལས་ཡ་དེ་ཡ་ཁོ་རང་ཚོ། འདི་བྱས་ནས་ཚར་གྱི་མི་འདུག་འདི་དེ་རིང་ཚང་མ་ཚར་ཡ་ཡིན་ས་མ་རེད་ཡ། ད་ལས་ཀ་བྱེད་དང་བྱེད་བཞིན་པ་རེད། མང་པོ་དཔེ་སྟུག་པོ་འདུག་ཡ། ཡ་ཡ་སྟོན་གྱི་སྟོན་གྱི་བྱེད་དགོས། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་ཆུ་ཚོད་9་དང་ཕྱེད་ཀ་ཟིན་སོང་ར། ད་འདོད་ཁོང་ཚོ་གཉིས་ལས་ཀ་ཚང་མ་བྱེད་དེ་ཤག་འདི་གཉིས་ལ་ཆུ་ཚོད་7་དང་ཕྱེད་ཀ་ཟིན་ང་ཚོ་ཁ་ལག་མཉམ་དུ་ཟ་ཡིན་པ། འདི་ཁ་ལག་མཉམ་དུ་ཟ་ཡ་བི་ཌིའོ་བཟོ་ཡ་རག་མ་སོང་ཡ། ཁོ་རང་ལ་འདི་བག་ལེབ་དང་དཱལ་སྤྲད་ཡིན་པ། ང་ཚོ་ཁ་ལག་ཟ་ད་ཁོང་ཚོ་ཆུ་ཚོད། དེ་རིང་འདི་གང་ཚ་གཅིག་བྱས་ན་ཚར་ཚར་བར་དུ་འགྲོ་ཡ་མིན་ལ་ཟེར་ཡ་ཁོང་ཚོ་གཉིས་ཡ། ཨ་ནི་ད་ལྟ་ཚར་ཡོད་ད་ནང་། ཆུ་ཚོད་མི་ཟིན་ལ་སྐར་མ་20། ད་ཆུ་ཚོད་11་ཟིན་མ་སྐར་མ་20་ད། ད་འདོད་ལས་ཀ་བྱེད་དེ་ཁོང་ཚོ་གཉིས་དེ་རིང་ཡ། མང་པོ་དཔེ་འགོར་ས་ཁོང་ཚོ་གཉིས། འགོར། མྱང་ཇུས་སྙིང་རྗེ། ཁ་ཅིག་ཁ་རེ་ལ་ག་དེ་འཕྱི་བ་ལ་ས། དེ་ཡིན་ནི་ཁོང་གཉིས་མྱང་རེད། དེ་རེད་ཞུ་རེད། གི་ཧང་ལ་ཡོད་ན། ཡང་ཁོ་གཉིས་འགྲོ་ཆོག་ར། རེད་རེད་རེད། ནི་མ་ལིག་གི་མ་འགྲོ་ལ་ཡོད་ས་ར། ཚ་བ་ཅིག་ལ་ཡོད་ས་ར། ཡ་ཡ་ཏིང་ཏིང་ཆོག་ད་ཁོང་ཚོ་གི་འདི་གམ་སོ་སོ་ཤ་དེ། འདི་ནང་ལོགས་ཡར་འཛུལ་ད་ད་དེ། འདི་འོ་ཁང་ཚན་བཟོ་ཚར་རེད་ཡ། འདི་ཁང་ཚན་སྒར་ཚར་རེད། འདི། འདི་ལ་བི་སྒར་ཚར་རེད། འདི། འདི་ཤེལ་སྒོ་རེད། འདི་ཤེལ་སྒོ། འདི་གཉིས་ཕར་ལ། ཟླ་དཀར་མཐོང་འདུག་ད་དེ། ཟླ་དཀར། འགྲོ་ཡོད། ཨ་ལེ་ཏུ་བེ་རེད། ཡ་ཡ་ཡ་ནི་སང་ཉིན་ཞོགས་པ་བསྟན་དགོས་ར། རེད། སང་ཉིན་ཞོགས་པ་བསྟན་དགོས། ད་འདི་གམ་ཚར། འདི་ནི་འདི་རུམ་འདི་སྒོ་འབྱེད་བྱས་ཡིན། སྒོ་འབྱེད་བྱས་རེད། སྒོ་འབྱེད་མ་ད་གི་དགོངས་པ་མ་འདྲ་བ་ཡིན། འདི་རུམ་འདི་རུམ་འབྱེད་བྱས་རེད། ཨོ་པན། རུམ་མཛད་སྒོ་བྱས་ལ་ཅང་། ཏི་པ་ཏི་ཏི་པ་ཏི། ཏི་པ་ཏི་འདི་འདི་གཉིས་པ་ཏི་ཏི་བྱས་རེད། ཇིམ་ཙེ་གི་གཏུབ་ར། ཇིམ་ཙེ་གི་འདི་གཏུབ་ར། རུམ་ནང་ལ་འཛུལ་ར་ཅང་། རྩེད་མོ་རྩེ་འདི་ག་སླེ་ཉེ་ཚེ། ཨ་ནི་ཞོགས་པ་བསྟན་དགོས་ར། ཡ་ཡ། ཞོགས་པ་སླེ་རེད། འདི་ཁང་ཚན་སྒར་ཚར་རེད། འདི་ཁང་ཚན་སྒར་ཚར་རེད། འདི་གང་ལ་འདི་སྒར་ཚར་རེད། ད་དེ་གློག་ཁྲིད་རེད་ཡ། བཟོ་དང་བཟོ་བཞིན་པ་དེ་ཁོང་ཚོ་གཉིས། ད་ལས་ཀ་ཚར་ཡོད་རེད་ཡ། རུམ་བཟོ་ཚར་རོ་ད། འདི་སྒེའུ་ཁུང་། ད་འདི་རུ་བཟོ་ཚར་རེད། འདི། ནི་གློག་བ་ལ་སྐད་བཏང་ཡ་རེད་ཡ། གློག་བ་ལ་སྐད་བཏང་ནས་འདི་ག་རེ་རེད་འདི། འདི་ཡ་ཕ་དེ། འདི། འདི་ལ་ག་རེ་མ་རེད། ཁོང་ཚོ་ཡི་འདི་བཟོ་རེད། གློག་ཨ་ན་ཁྱེད་གང་ཡང་བཟོས་ཡིན་པ། མིན་འདི་ནང་ལོགས་ལ་སུའིཆ་བཟོས་ཡིན་པ། ནང་ལོགས་ལ་འདི་ལ་སུའིཆ་བཟོ་ར། ཁོ་རང་གློག་བ་ལ་ཧ་གོ་ར་ནི། སུའིཆ་ཉོ་ནི་སུའིཆ་བཟོ་རུ་ར། ཀ་ནི་བྱེད་རུ། འདི་གློག་ག་རེ་རེད། འདི་ཁང་ལ་ག་ཕ་གི་ངུར་ད། ད་རུམ་བཟོ་ཚར་རུ་འདུག་འདུག་ལེ། སེམས་པ་སྐྱིད་པོ་འདུག་ལེ། སེམས་པ་སྐྱིད་པོ་འདུག་ད་ག་རེ་ལབ་དགོས། ད་སྐྲ་ཤོར་གི་སྦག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 ་ལབ་ཀྱི་མ་རེད། ཆར་པ་བརྒྱབ་ན་སེམས་ཁྲལ་དགོས། འདི་ལྐོག་ཡོད་ས་ར། འདི་ལ་ཁོ་ལྟ་གི་རེད་བྱས་ད། གནས་སྐབས་ཁེ་མི་འདྲ། མགྱོགས་ཚོགས་ཀྱི་འདུག་འདི་ཡ། STD འདྲ་བ། འདི་མེད་ན་སྙིང་རྗེ་ད་པི་ལེན་ད། ནང་ལོགས་ད། ནང་ལོགས་ལྐོག་ལྐོག་ལ་ནི་ལྐོག་ཡོད་འདི། ཁོ་ཚོ་ག་ནས་ལྐོག་རེད། ཁོ་རང་ཚོ་ཧ་གོ་སར་ལ་ནས་ཡང་ཁོ་རང་ཚོ་རེད་ལ། ཅིག་ཁྲ་ར་མ་ལྐོག་བྱས་ཚར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ད་ཚང་མ་བཟོ་ཚར་ར་སྟོན་དགོས་ལོ་ཁྱེད་རྣམ་པ་ཚོར། ཨོ་ཁེ་ལིང་གི་ཚང་མ་ད་ཁང་པ་བཟོ་ཚར་ར། ཨ་ནི་ཁོ་རང་ཚོ་ལ་པེ་མེན་སྤྲད་ཚར་ར། ཨ་ནི་ཁོ་རང་ཚོ་ད་ལོག་འགྲོ་ཟེར་ར། ད་ང་ལས་ཀ་ག་རེ་ལྷག་ཡོད་ལབ་ན་ཁང་པ་བཟོ་ཚར་ད། དེ་ན་ལོག་བྱེད་མི་ད་དེ་སའིཌ། ཨ་ནི་དེ་ཁང་སྒོ་ཡར་འཛུལ་བ་ད། ཨ་ནི་འདི་ཁང་འདི། ད་ལྟ་ང་ལས་ཀ་ག་རེ་ལྷག་ཡོད་ལབ་ན་གློག་ག་རེ་ལྷག་ཡོད་རེད། གློག་བ་ལ་སང་ཉིན་སྐད་བཏང་ཡིན་པ། སང་ཉིན་ཡོང་དགོས་ལབ་ཟེར་ར། ཨ་ནི་འདི་ཁང་ཚ་ག་ཚ་རེད་ཡ་དེ། འདི་ལ་ཤེལ་སྒོ་ཡོད་རེད། འདི་འདི་ག་རེ་ཤར་འདི་ལ་གློག་གཉིས་གར་གི་ར། ཨ་ནི་འདི་ཨ་འདི་ལི་རེད་ཡ་ད། ཏན་ཏན། འདི་སྒེའུ་ཁུང་འདི་ཕྱི་ར། འདི་སྒེའུ་ཁུང་ཕྱི་ར། སྒེའུ་ཁུང་ཕྱི་ན་འདི་སྲིད་ད། བིའུ། བིའུ་མཐོང་གི་རེད། འདི། སྒེའུ་ཁུང་ཆེ་དྲགས་ཡོད་རེད་ཡ། འདི་ལྕགས་འདི་འདི་ལ་ཀྱི་མ་ལྷག་འདི་ཞིག་ད་ལྟ་བས་མི་འདུག་གང་གི་ཀ་བ་གི་འདི་ར་ག་རེ་ཀ་བ་ར་བ་ར་འདི་ཕྱིན། ཨ་ནི་འདི་འགྲོ་བཟོ་ཡོད་རེད་ད་ལྟ་ཡ་ད། འདི་ལ་སྒེའུ་ཁུང་ཅིག་ཡོད་རེད། ཨ་ནི་ང་རང་འདིའི་སའིཌ་ལ་ད་ཅི་ཆུ་ལ་བསྐྲུན་ཡིན་འདི་ཚོ་ཡ། ད་འདི་ལ་ས་གདན་བཏིང་ཡ་རེད་ཡ། ས་གདན་བཏིང་། ཨ་ནི་འདི་ཚོ་ཀ་ལར་བཏང་ཡ་ཡིན་སང་ཉིན་ཡ། ཀ་ལར་བཏང་གློག་བསྒར། ས་གདན་ཉོ་ས་གདན་བསྒར། ཨ་ནི་ཅི་བྱས་ན་བེལ་ཉོ། བེལ་ད་ཉོ་ཡ་པེ་ཤ་ཡོད་མ་ར། ཨ་ནི་གདན་ཅིག་ཉོ་བསམ། གདན་ཆེན་པོ་ཞིག་ཡ། ཨ་ནི་རུམ་སྐྱིད་པོ་ཆགས་ཀྱི་རེད་ལ། འདི་ངེད་ལ་ཀ་ལོར་ད། རྒྱབ་ལོགས་ཁང་ཚ་དྲག་ཤོས་རེད་ཡ། འདི་དང་འདི་འདི་སའིཌ་ཁང་ཚ། འདི་ཚོ་ཆུ་ཡོང་གི་རེད། མཚམས་མཚམས་འདི་ཆུ་ཡོང་། ཨ་ནི་འདི་ཅན་ཡིན། ལྕགས་སྲིན་པོ་ད་ད་དེ། སྒོ། འདི་རྒྱབ་ཡ་ར། ཨ་ནི་ང་རང་རུམ་དཔེ་ཡག་པོ་བཟོ་ཐུབ་སོང་ར། ཨ་ནི་འདི་སུའི་བཀའ་དྲིན་ལབ་ན་ཁྱེད་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་ཡུ་ཊུབ་པེ་མེན་ཊི་དང་ནི་ཁ་ཆེ་བཙོང་རྒྱུ་གི་ད་ཁེ་བཟང་འདི་བཟོས་རང་འདི་གི་བཀའ་དྲིན་གྱིས་ཨ་ནི་འདི་བཟོ་ཐུབ་ཡོད་རེད། ཨ་ནི་ད་ཁ་ཤས་ཀྱིས་ལབ་འདུག་འོག་ལ་ཡ་ཀོ་མེན་ཊི་བྲིས་འདུག་ག་ལབ་འདུག་ལབ་ན། ཨ་ནི་ག་ལ་ག་རེ་ཞུ་ཡ་འདུག་ལབ་ན་ཡ། ཨ་ནི་ཁྱེད་རྣམ་པ་ཚོ་བཀའ་དྲིན་དང་རྒྱབ་སྐྱོར་བརྟེན་ནས་ཨ་ནི་ང་རང་འདི་རུམ་ཆུང་ཆུང་ཅིག་ང་བཟོ་ཐུབ་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཁ་ཤས་ཀྱིས་འོག་ལ་ཀོ་མེན་ཊི་བྲིས་འདུག་ར། སློང་གི་འདུག་རོ་ཡ། ཨ་ནི་ང་ནམ་ཡང་སློང་མྱོང་མེད་ར་ཡུ་ཊུབ་ནང་ལ་ཡ། ཨ་ནི་ང་རང་ག་རེ་ལབ་སྙིང་འདོད་འདུག་ལབ་ན། ཁྱེད་རྣམ་པ་ཚོ་རྒྱབ་སྐྱོར་འོག་ནས་ང་ཚོ་ལ་ཨ་ནི་སཔོར་ཊི་བྱས་ནས་ང་ཚོ་ཡར་རྒྱས་འགྲོ་འདུག་འདི་ཁྱེད་རྣམ་པ་ཚོ་སྟོན་དགོས་ར། ཨ་ནི་ཁྱེད་རྣམ་པ་ཚོའི་བཀའ་དྲིན་འདི་ང་ཚོ་གི་དྲན་པ་མ་བརྗེད་ཆེད་དུ་ཨ་ནི་འདི་བི་ཌི་ཡོ་བཟོ་ཨ་ནི་ཁྱེད་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ལབ་བསྡད་ཡོད་ར། འོ་འདི་རེད། ཨ་ནི་ཡ་ཁ་ཤས་ཀྱིས་འོག་ལ་ཀོ་མེན་ཊི་འདི་འདྲ་སླེབས་ད་ཡང་སློང་གི་འདུག་སློང་གི་འདུག་སློང་མྱོང་ཁོ་རང་མེད་ར། ག་རེ་སློང་ཟེར། ཨ་ནི་འདི་འདྲ་སོང་ཙང་འདི་མ་ལབ་རོགས་བྱེད་ལབ་ཡ་ར། ནི་སློང་གི་ཡོད་མ་རེད། འདི་ཡུ་ཊུབ་ཀ་གི་ཡུ་ཊུབ་ཕེ་མི་ལི་ཡོད་ར། ད་ང་ཚོ་ཕེ་མི་ལི་ཁྱེད་རྣམ་པ་ཚོ་ཡུལ་པ་དེ་ཚོ་ང་ཚོའི་ཕེ་མི་ལི་ར། དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་ང་ཚོ་ནི་ཁ་ལོ་ད་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ཡོད་ར། འདི་ཁྱེད་རྣམ་པ་ཚོ་བཀའ་དྲིན་རེད། འདི་བྱས་ནས་ང་ཚོ་གི་ཐུགས་རྗེ་ཆེ་གནང་ལབ་ནས་འོ་འདི་ལབ་བསྡད་ཡོད་རེད། འདི་བྱས་ནས་ཁྱེད་རྣམ་པ་ཚོ་བསྟན་དགོས་རེད། ཚང་མ་ཡ་ཁྱེད་རྣམ་པ་ཚོ་བཀའ་དྲིན་རེད་ལབ་ནས་ཡ། ཨ་ནི་འདི་སློང་བ་འགྲོ་རེད་བསམ་གྱི་མི་འདུག་གང་གི་ཡ་སོ་སོ་བཀའ་དྲིན་རྗེས་དྲན་ཞུ་དགོས་ར། ཨ་ནི་རེད། ཁ་ཤས་ལབ་སྙིང་འདོད་ར། ཨ་ནི་འདི་ཚོ་ཡ་མི་གནང་ཟེར་ར། ཨ་ནི་མ་ལབ་རོགས་བྱེད་ལབ་ཡ་ར། མི་ལ་ཡ་ག་དུས་ནས་ཡ་སྡུག་ཅག་ཡག་པོ་མ་ལབ་ན་སྡུག་མ་ལབ་རོགས་བྱེད་ར། ཨོ་ཁེ། ཨ་ནི་འདི་བཟོ་ཚར་ད་དེ་རིང་ཨ་ནི་སང་ཉིན་གློག་བ་ལ་ལི་ར་གློག་འདི་བསྒར། ཨ་ནི་འདི་ཚོན་ཁྲ་བཏང་། ཨ་ནི་ང་ཚོ་འདི་ལ་གཟབ་ལྡན་ཅིག་བསྒར། ཨ་ནི་ཁྱོད་ཚོ་ལ་ང་ཚོ་གི་རུམ་ཊུར་བྱེད་དགོས་ར་སང་ཉིན། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཁང་པ་བཟོ་ཚར་བ། ད་ཡང་ཁང་པ་བཟོ་ཚར་ན་ཕན་ཐོགས་མི་འདུག་ད། ཡང་འདི་རྩིས་རྒྱག་དགོས་ད་ར། འདི་རྩིས་རྒྱག་དང་རྒྱག་བཞིན་པ་རེད། རྩིས་རྒྱག་དེ་ཡོད་རེད་ལེ། འདི་གློག་བ་ལ་སྐད་བཏང་ཡ་ར། གློག་བཟོ་དགོས་ར། གློག་འདི་བཟོ། རྩིས་འདི་བྱུག་ཨ་ནི་འོག་ལ་གཟབ་ལྡན་བཏིང་དགོས་རེད། ཨ་ནི་འདི་སྒང་ལ་ཡང་པར་ད་བསྒར་དགོས་རེད། ཁང་པ་བཟོ་ཚར་བ་དང་གཅིག་པ་མི་འདུག་ད་ཡང་འགྲོ་སོང་གཞན་པ་བཏང་དགོས་འདུག་ཡ། རྩིས་ཉོ་དགོས་འདུག་གློག་བ་ལ་སྐད་བཏང་དགོས་འདུག་གཟབ་ལྡན་ཉོ་དགོས་འདུག་པར་ད་ཉོ་དགོས་འདུག་ར། འགྲོ་སོང་ཆེན་པོ་འགྲོ་འདུག་ལེ། སོ་སོ་དཀའ་ལས་རྒྱག་རྒྱུ་པེ་ཤ་ར་སྐྱོ་ད། འགྲོ་སོང་གཏོང་དགོས་མ་རེད། ངས་རྒྱ་གར་གྱི་ཚེ་ད་ག་སྐད་བཏང་ན། རྒྱ་གར་ཚེ་ད་ག་སྐད་བཏང་ན་ཡང་པེ་ཤ་སྤྲད་དགོས་ར། སོ་སོ་བྱུག་ན་ཡག་པོ་ད། ཨ་ནི་འདི་འདྲ་སོང་ཙང་ཨ་ནི་སོ་སོ་དཀའ་ལས་རྒྱག་རྒྱུ་གི་ད་འབྲས་བུ་གི་ཨ་ནི་སོ་སོ་ཨ་ནི་རུམ་བཟོ་ཐུབ་ར། བད་འཚོ་བ་ལོག་ར་ཞེ་ཡ། རེད་མ་རེད་ཚེ་རིང་། ཡིན་རེད། འདི་ལྟར་གང་བྱུག་ཡོང་ར་དང་། ལྟར་གང་བྱུག་ཤོང་། ཨ་ནི་འདི་བྱས་ནས་འཚོ་བ་ལོག་ག་འདུག་ཨ་ནི་སྐྱིད་པོ་འདུག་ར། སོ་སོ་དཀའ་ལས་རྒྱག་རྒྱུ་གི་འབྲས་བུ་དེ་གས་ནི་འདི་གམ་བཟོ་ཐུབ་ར་དང་ད། ཨ་ནི་དཔེ་འཚོ་བ་སྐྱིད་པོ་འདུག་ར། སེམས་པ་སྐྱིད་པོ་འདུག་ཨ་ནི་སེམས་པ་ག་ལས་ཀྱི་འགྲོ་སི་ལ་ན་ཨ་ནི་སོ་སོ་དཀའ་ལས་རྒྱག་ནས་ནི་འདི་བཟོ་ཐུབ་ར། ཨ་ནི་ཁ་ལོ་ད་འཚོ་བ་དཔེ་སྐྱིད་པོ་ཡོད་ར་ཚེ་རིང་། ཡིན་ད་ཡིན། སོ་སོ་གི་དཀའ་ལས་ཅན་སོ་སོ་བཟོ་ན་ཡག་པོ་ར། གཞན་པ་སོ་སོ་ཕ་མ་གི་པེ་ཤ་དང་ཁང་པ་རྫིག་པ་ནང་ལ་བསྡད། སོ་སོ་དཀའ་ལས་ཅན་ཡང་མ་རྒྱག་ཚུལ་གི་དེ་ཁང་པ་ནང་ལ་བསྡད་པ་ད། དེ་འདྲ་འདྲ་བོ་ཁང་པ་ཆུང་ཆུང་ཅིག་སོ་སོ་དཀའ་ལས་རྒྱག་ཚུལ་གི་ནང་ལ་བཟོ་ནས་འོ་འདི་གྲུབ་འབྲས་ཐོན་ན་བད་འཚོ་བ་ལོག་ཡོད་ར། འདི་འདྲ་སོང་ཙང་ཚང་མ་སོ་སོ་དཀའ་ལས་རྒྱག་རོགས་བྱེད། དཀའ་ལས་རྒྱག་ནས་པེ་ཤ་བསགས། ཨ་ནི་སྐྱིད་པོ་ཡོད་རེད། ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་རྩིག་བཏང་ཚར་ཡོད་ར། ཨ་ནི་གློག་ག་ཉིན་ཏིས་ཅིག་ལ་སྐད་བཏང་ཡོད་ར། འདི་རྗེས་ལ་ང་ཚོ་གཟབ་ལྡན་བཏིང་ཨ་ནི་ལས་ཀ་འོ་ཡོད་ར། ད་དུང་དེ་པར་ད་བསྒར་དགོས་ར། ཨ་ནི་ལས་ཀ་མང་པོ་དཔེ་ཆགས་ས་རེད་ཡ། དེ་བྱས་ནས་བརྙན་ཐུང་དེ་དཔེ་རིང་པོ་ཆགས་འགྲོ་ས་རེད། འདི་བྱས་ནས། ཨ་ནི་བརྙན་ཐུང་འདི་ཡ་དེ་རིང་པོ་ཆགས་ས་རེད་ར། འདི་བྱས་ནས་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ནེག་སི་ཝི་ལོག་ག་བྱས་ལབ་ན་རུམ་ཊུར་བྱས་ར་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཚེ་རིང་། བའི།